སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཉིན་ལྟར་འཛམ་གླིང་ས་ཕྱོགས་ཁག་ནས་མཇལ་ཁར་བཅར་མཁན་ཚོར་ཐུགས་བརྩེ་བ་ཆེན་པོས་མཇལ་ཁ་དང་བཀའ་སློབ་གནང་བཞིན་ཡོད་འདུག། ང་ཚོ་མིའི་སྤྱི་ཚོགས་འབྱོར་བ་སྤྱི་ལ་ཡང་ཕན་ཐོགས་བྱུང་ན་མི་གཅིག་གིས་གོ་ཆོད། རྒྱ་དཀར་ནག་གིས་འཕགས་བོད་ས་མཚམས་ཀྱི་ཚོང་ལམ་གསུམ་བསྐྱར་དུ་སྒོ་མོ་ཕྱེ་ཡོད་འདུག། རྒྱ་ནག་གཞུང་གིས་བཙོན་ཁང་ནང་ཉེས་རྡུང་བཏང་སྟེ་ཡེ་ན་དགོན་པའི་ཕྱག་མཛོད་མགོན་པོ་ཚེ་རིང་ལགས་ཀྱི་སྐུ་གཟུགས་གནས་སྟངས་མུ་མཐུད་ཛ་དྲག་འོག་གནས་ཡོད་པ། བལ་ཡུལ་གཞུང་གིས་ཀ་ཐ་མན་ཌུར་འཚོགས་རྒྱུའི་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་ཐེངས་17པ་དེ་ཕྱིར་འཐེན་བྱས་ཡོད་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ད་རིང་གི་གནས་ཚུལ་ཁག་སྒྲོལ་དཀར་ནས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཉིན་ལྟར་དད་ལྡན་མང་ཚོགས་ལ་མཇལ་ཁ་གནང་བཞིན་ཡོད་པ་དང་། ཡང་ཚེས་3ནས་ཚེས་7ཉིན་བར་མཚོན་ན་ལ་དྭགས་ཞི་བའི་ཚལ་ཕོ་བྲང་དུ་ལ་དྭགས་ཁུལ་གྱི་རྒན་རྒོན་དང་ནད་པ། གཞོན་སྐྱེས། དེ་བཞིན་འཛམ་གླིང་ས་ཕྱོགས་གང་ས་ནས་མཇལ་ཁར་བཅར་མཁན་ཁྱོན་མི་2000ལྷག་ཙམ་ལ་མཇལ་ཁ་གནང་ཡོད་པ་དང་། ༸གོང་ས་མཆོག་ནས་མི་ཚེ་དོན་དང་ལྡན་པ་ཞིག་ཡོང་ཐབས་སྐོར་ལ་བཀའ་སློབ་འདི་ལྟར་གནང་འདུག། ང་ཚོ་མིའི་སྤྱི་ཚོགས་འབྱོར་བ་སྤྱི་ལ་ཡང་ཕན་ཐོགས་བྱུང་ན་མི་གཅིག་གིས་གོ་ཆོད་རེད། དཔེར་ན་ང་མི་གཅིག་རེད་བ། བོད་མི་མང་གི་ཆོས་དང་སྲིད་ཀྱི་དོན་དག་ལ་ངས་ཞབས་འདེགས་སྒྲུབ་ཐུབ་པ་བྱུང་ན་ངས་མི་གོ་ཆོད་རེད་བ། ཡང་ལྷ་བྲིས་པ་ཞིག་གིས་བཀའ་འདྲི་ཞུས་པར་བཀའ་ལན་དུ། ཐང་ག་བྲིས་ཡག་དེ་ཡང་ཚོང་གཅིག་པོ་གི་བསམ་བློ་བཏང་ན་ཕལ་ཆེར་མ་འགྲིག་པ་རེད། ཐང་ག་བྲིས་ནས་དེ་གཞན་ལ་ཕན་ཐོགས་བྱེད་ཐུབ་ཡག་བསམ་བློ་བཏང་ན་འགྲིག་པ་རེད། ཡང་ཚོང་གཅིག་པོ་གི་བསམ་བློ་བཏང་པ་ཡིན་ན་འགྲིག་མ་འགྲིག་ཐེ་ཚོམ་རེད། དེ་བཞིན་གོང་ས་མཆོག་དགུང་ལོ་མཐོ་རུ་ཕེབས་ཀྱི་ཡོད་རུང་གཞན་ལ་ཕན་ཐོགས་ཀྱི་སེམས་ཤུགས་ཡོད་པ་བཀའ་གནང་འདུག། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་པ་རེད་བ། ང་རང་ཚོའི་མི་ཡི་བླ་མ་རྩ་ཆེན་པོ་ཚོའི་གྲས་དགོངས་པ་མྱ་ངན་ལས་འདས་ཀྱི་རེད་བ། བྱས་ཙང་འཚོ་ཞིང་གཞེས་པའི་བར་དེ་ལ་མི་ལ་ཕན་ཐོགས་མཛད་ཡག་ཅིག་བྱུང་ན་དེ་རྗེས་སུ་ཡི་རང་བྱས་རེད་བ། རྒྱལ་བ་དགེ་འདུན་གྲུབ་པ་དང་དགེ་འདུན་རྒྱ་མཚོ་དང་བསོད་ནམས་རྒྱ་མཚོ་ཟེར་ཚོའི་གྲས་དེ་དགོངས་པ་མྱ་ངན་ལས་འདས་པ་རེད་བ། དེ་དག་གིས་ད་ཡང་སྲིད་ཀྱི་ཡང་སྲིད་ད་ང་དེ་ཆགས་བསྡད་ཡོད་རེད། ང་ཡང་ལོ་རྒས་ཡོང་གི་ཡོད་རེད། ཡིན་ནའི་ངས་མི་ལ་ཕན་ཐོགས་བྱེད་ཡག་གི་སེམས་ཤུགས་དཔེ་སྒྲིལ་བསྡད་ཡོད་རེད། ལ་དྭགས་སུ་གོམ་བགྲོད་གནང་སྟེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་91ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་རྟེན་འབྲེལ་ཞུས་གནང་ཡོད་པ་དང་། གླིང་རིན་པོ་ཆེ་མཆོག་གིས་དབུས་པའི་མཛད་སྒོར་མཉམ་ཞུགས་གནང་མཁན་ཡོངས་ཀྱིས་སྐུ་ཚེ་ཡུན་རིང་བརྟན་པའི་སྨོན་ལམ་ཞུས་གནང་ཡོད་འདུག། ཞིབ་ཕྲའི་གནས་ཚུལ་འཕྲིན་ལས་ཆོས་སྒྲོན་ལགས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་གཞི་བཞིན། འཛམ་གླིང་ནང་ཞི་བདེ་དང་སྙིང་རྗེ་སྤེལ་བའི་སྐུལ་མར་རྒྱ་གར་ཧི་མ་ལ་ཡའི་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་ལ་དྭགས་ཅོག་ཙལ་ཆོས་ཀྱི་བསྟི་གནས་ཁང་ནས་ཞི་བའི་ཚལ་རྒྱལ་བའི་ཕོ་བྲང་བར་དུ་ཆོས་ཀྱི་གོམ་བགྲོད་ཞིག་གོ་སྒྲིག་ཞུས་འདུག། རྒྱལ་བ་རིན་པོ་ཆེ་ཨ་ནི་པས་ད་དགུང་ལོ་91ཕེབས་ཀྱི་ཡོད་རེད། ད་དུང་ཡང་དགུང་ལོ་130ལྷག་བཞུགས་ཡས་ཀྱི་ཞལ་བཞེས་ཟབ་མོ་ཐོབ་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་དང་། ཐུགས་ཀྱི་དགོངས་པ་མཐའ་དག་ལྷུན་གྱིས་གྲུབ་པ་དང་། ནཱ་ལེནྡྲའི་གི་ཆོས་བརྒྱུད་འདི་མུ་མཐུད་ནས་ནི་འཛམ་བུ་གླིང་ལ་ཁྱབ་སྤེལ་བྱུང་བྱས་ནས། དེའི་ཐོག་ནས་ཨ་ནི་པའི་འཛམ་བུ་གླིང་ལ་ཡང་ཞི་བདེ་བསྐྲུན་ཡག་གི་ཨ་ནི་པའི་གི་ཆ་རྐྱེན་ཆེན་པོ་ཅིག་འགྲོ་ཐུབ་ཡ་ཚང་མ་ལོག་གི་དུས་རྟག་ཏུ་ཐུགས་སྨོན་གནང་རོགས་གྱིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ཀྱི་བཞེད་དགོངས་མཐའ་དག་དེ་བཞིན་ད་ང་ཚོ་བོད་མི་ཡོངས་ཀྱིས་སྔོན་མ་ནས་ད་སློབ་གྲྭ་ནང་ལ་ཡང་མཛད་སྒོ་སྤེལ་ལེན་རེད། ཅི་འགྲོ་བཞིན་ན་ཡང་ད་དགོས་པ་རྒྱུ་མཚན་གཙོ་བོ་ཞིག་ར། ང་ཚོ་བརྗོད་གཞི་གཙོ་བོ་དེ་ཅི་གང་སྤེལ་གྱི་ཟེར་ན་མཐུན་སྒྲིལ་བྱས་དེ་ར། འོན་བཞིན་ད་ད་ཐེངས་ང་ཚོ་ཞི་བའི་གོམ་བགྲོད་དེ་ལ་ད་ཚང་མ་མཐུན་སྒྲིལ་བྱས་ནས་ད་གནམ་གཤིས་འདི་ཀྱི་མ་ལ་ཡང་ང་ཚོ་ཞི་བའི་གོམ་བགྲོད་འགྲོ་དགོས་ཟེར་ར། ང་རང་ཚོར་བ་རེ་བྱས་ན་ཡོད་ད་སྐྱིད་པོ་བྱུང་ར། དེ་ནི་ང་ཡང་དེ་རིང་པིས་ཝོག་གི། རྒྱལ་བ་རིན་པོ་ཆེ་མཆོག་གིས་ཞི་བདེ་དང་སྙིང་རྗེའི་ཐོག་བཀའ་སློབ་ལམ་སྟོན་གནང་གི་ཡོད་པ་དེ་བཞིན་ཁྱབ་སྤེལ་བྱུང་ཡ་དང་། རྒྱལ་བ་རིན་པོ་ཆེ་མཆོག་ཞབས་པུས་དྲག་སྐྱེད་མགྱོགས་པོ་ཡོང་ཕྱིར་ཡོང་བ་ཡིན། དེ་རིང་ངས་མཉམ་ཞུགས་བྱེད་དགོས་པའི་རྒྱུ་མཚན་གཅིག་དེ་ང་རང་ནང་པ་ཞིག་ཡིན་པ་དང་འགྲོ་བ་མི་ཞིག་ཡིན་པའི་ཆ་ནས་ཡོང་བ་ཡིན། དེ་ནང་ན་ཞུ། ལོ་80། ང་རང་ལོ་85ཡིན། རྩ་བའི་བླ་མ་སྐུ་ཚེ་བརྟན་ཕྱིར་དེ་རིང་གོམ་བགྲོད་འདི་ནང་ལ་ཡོང་བ་ཡིན། ཞི་བདེ་གི་གོམ་བགྲོད་དེ་བྱམས་བརྩེ་གི་གོམ་བགྲོད་དེ་རེད་ཟེར་ཏེ་འདི་གལ་ཆེན་པོ་ཞིག་མཐོང་བྱུང་། དེ་སྐྱབས་མགོན་རིན་པོ་ཆེ་དེ་ཞི་བའི་གི་ཡོད་ན་མེད་ན་གཙོ་བོ་དང་གཙོ་བོ་གཙོ་འཛིན་ཡོད་ན་མེད་ན་དེ་རེད་བ། ད་ང་ཚོ་དེ་ལས་ལྷག་པ་ཞིག་དེ་ལས་ཆེ་བ་ཞིག་སུ་ཡོད་རེད། འོ་དེ་ར་ཞིག་ཡིན། ཆོས་ཀྱི་གོམ་བགྲོད་དེ་བཞིན་རྒྱ་གར་ཧི་མ་ལ་ཡའི་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་ལྷན་ཚོགས་དང་མཉམ་དུ་ལ་དྭགས་ནང་པའི་ཚོགས་འདུ་དང་ལ་དྭགས་དགོན་སྤྱི་ལྷན་ཚོགས་བཅས་ནས་གོ་སྒྲིག་ཞུས་པ་ཞིག་རེད་འདུག། ཡང་རྒྱ་ནག་གིས་བསྐོ་བཞག་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་བོད་དུ་བཏང་ཡོད་པ་དེ་ནི་ཆོས་ཕྱོགས་ཀྱི་ཆེད་དུ་མ་ཡིན་པར་ཆབ་སྲིད་ཀྱི་དགོས་མཁོ་ཁོ་ནར་དམིགས་པ་ཞིག་ཡིན་པ་གནད་དོན་དབྱེ་ཞིབ་པས་ངོས་འཛིན་གནང་ཡོད་འདུག། འབྲེལ་ཡོད་ཀྱི་གནས་ཚུལ་འདི་བཞུགས་སྒར་རྡ་རམ་ས་ལ་ནས་བདེ་སྐྱིད་ཀུན་གྲོལ་ལགས་སྙན་སྒྲོན་གནང་གི་རེད། རྒྱ་ནག་གཞུང་གིས་པཎ་ཆེན་དུ་བསྐོ་གཞག་བྱས་པའི་རྒྱལ་མཚན་ནོར་བུ་ཟླ་བ་7པའི་ཚེས་30ཉིན་གོང་དཀར་གནམ་ཐང་བརྒྱུད་བོད་ཀྱི་རྒྱལ་ས་ལྷ་སར་འབྱོར་ཡོད་ཅིང་། བོད་དུ་བསྡད་པའི་རིང་ཁོང་གིས་རྒྱ་ནག་དམར་ཤོག་ཚོགས་པའི་ལས་འགན་བསྒྲུབས་པ་དང་། སྤྱི་ཚོགས་ཞིབ་འཇུག་དེ་བཞིན་ཆོས་ཕྱོགས་ཀྱི་བྱེད་སྒོ་སོགས་ཆོས་སྲིད་གཉིས་ཀྱི་བཀོད་མངགས་ལས་དོན་བསྒྲུབ་རྒྱུ་ཡིན་པ་རྒྱ་ནག་གཞུང་འབྲེལ་གསར་ཁང་གིས་སྤེལ་འདུག་ཅིང་། རྒྱལ་མཚན་ནོར་བུ་ཁོང་བོད་དུ་ཕེབས་པ་དེས་ལོ་ལྟར་འཆར་ཅན་གྱི་བྱེད་སྒོ་སྟེ། རྒྱ་ནག་གཞུང་གི་བཀོད་འདོམས་འོག་འབྱོར་བ་ཞིག་ལ་ངོས་འཛིན་གནང་གི་འདུག་གནད་དོན་དེ་འབྲེལ་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་རྒྱ་ནག་གིས་པཎ་ཆེན་དུ་བསྐོ་གཞག་བྱས་པའི་རྒྱལ་མཚན་ནོར་བུ་བོད་དུ་ཆོས་སྲིད་གཉིས་ཀྱི་ལས་འགན་སྒྲུབ་པར་མངགས་ཡོད་ཀྱང་། དེ་ནི་ཆབ་སྲིད་ཀྱི་དགོས་མཁོ་ཁོ་ནར་དམིགས་པ་ཞིག་ཡིན་པ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། རྒྱལ་མཚན་ནོར་བུ་དེ་ད་ལྟ་བོད་རང་སྐྱོང་ལྗོངས་ལ་ཡོང་བསྡད་ཡ་དང་དེ་ཁྱབ་བསྒྲགས་བྱས་བསྡད་ཡ་དེ་དམིགས་ཡུལ་གསལ་བོ་གཅིག་གཅིག་པོ་རེད། དེ་ག་རེ་རེད་ཟེར་ན། བོད་ནང་ལ་ཆོས་དད་རང་དབང་ཡོད་པ་དང་། བོད་ཀྱི་ནང་ཆོས་རྒྱ་ནག་ཅན་དུ་བསྒྱུར་ཡ་དང་། བོད་ཀྱི་ནང་ཆོས་རྩ་མེད་བཟོ་ཡ། བོད་ཀྱི་ཆོས་དང་རིག་གཞུང་རྩ་མེད་བཟོ་ཡ་དེ་ཚུར་ལོག་བཤད་བསྡད་པ་ནང་བཞིན་མིན་པ་འདི་ལྟོས་དང་། བོད་ཀྱི་བླ་ཆེན་པཎ་ཆེན་ཟེར་ད་ཁོ་ཚོ་ཟེར་དེ་རྒྱལ་མཚན་ནོར་བུ་དེ་བོད་ནང་ནས་ཡར་མར་ཕེབས་བསྡད་ཀྱི་ཡོད་པ་གི་དེ་འདྲའི་རྣམ་པ་ཅིག་བསྟན་ཡ་དང་དེ་ཚོ་རེད་མ་གཏོགས། ནམ་རྒྱུན་གྱི་དེ་བླ་ཆེན་ཡར་མར་ཕེབས་ཡ་གི་བསྟན་དོན་དང་འགྲོ་དོན་དེ་དག་ལ་དེ་འདྲ་དང་འབྲེལ་བ་དེ་འདྲ་ཙམ་ཞིག་མེད་པ། ཆབ་སྲིད་ཁོ་ན་དེ་ཆབ་སྲིད་དེ་ཡང་རྒྱ་ནག་གཞུང་གི་ཆབ་སྲིད། ཞི་ཅིན་ཕིང་གི་དེ་མི་རིགས་མཐུན་སྒྲིལ་ཁྲིམས་དང་དེ་ཚོ་ཡིག་ཆ་དེ་གི་སྲིད་ཇུས་ཁོ་ན་གི་ཆེད་དུ་འགྲོ་བསྡད་ཡོད་པ་དེ་ཧ་ཅང་གསལ་བོ་རེད། ཨ་རིའི་རྒྱལ་ནང་བདེ་འཇགས་ལས་ཁུངས་ཀྱིས་ཡུ་གུར་དང་གྲངས་ཉུང་མི་རིགས་ལ་བཙན་ཤེད་ཀྱིས་ངལ་རྩོལ་བྱེད་བཅུག་པའི་དོགས་གཞིའི་འོག་རྒྱ་ནག་གི་ཁེ་ལས་43གྱི་ཐོན་རྫས་ཨ་རིར་ནང་འདྲེན་བྱེད་རྒྱུར་བཀག་སྡོམ་བྱས་ཡོད་པ་དང་། བཀག་སྡོམ་བྱས་པའི་ཁེ་ལས་ཚོང་གཉེར་ཁང་འདི་རྣམས་ཀྱི་ནང་ནས། TBEA ཁོ་ཐབས་ཡན་ཏེན་ཀུང་ཟེར་བའི་ཁེ་ལས་འདིས་བོད་ནང་ལྷ་ས་དང་ཆབ་མདོར་ཡན་ལག་བཟོ་གྲྭ་བཙུགས་ཏེ། གློག་ནུས་དང་འཕྲུལ་ཆས་ལས་གཞི་གཉེར་བཞིན་ཡོད་འདུག་ལ། ཡང་པའེ་ཡིན་ནན་ཝའི་རེས་གུ་རུབ་པའེ་ཡིན་ཡོ་ཤན་ཟེར་བའི་ཚོང་གཉེར་ཁང་གིས་བོད་རང་སྐྱོང་ལྗོངས་དང་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་དུ་ཟངས་གཏེར་དང་གསེར་གཏེར་འཚོལ་ཞིབ་དང་གསར་སྤེལ་གྱི་གན་རྒྱ་བཞག་ཡོད་འདུག་གཞན་ཡང་བོད་ནང་གི་བཙན་ཤེད་ངལ་རྩོལ་བྱེད་བཅུག་པ་དང་ལས་ཀའི་ཆེད་གནས་སྤོ་བྱེད་བཅུག་པ་སོགས་ཀྱི་གནས་ཚུལ་ཐོན་ཡོད་པས། དེ་སྔ་ཞིབ་འཇུག་པ་ཨན་ཌྲེ་ཛན་དང་འགྲོ་བ་མིའི་ཐོབ་ཐང་གི་ལྟ་ཞིབ་ཚོགས་པའི་སྙན་ཐོ་ལྟར་ན། རྒྱ་ནག་གཞུང་གིས་ཞིང་འབྲོག་ཁུལ་གྱི་བོད་མི་ཧ་ཅང་མང་པོར་དམག་དཔུང་ལྟ་བུའི་སྦྱོང་བརྡར་ལྟེ་གནས་སུ་ཁྲིད་ནས། རང་དབང་གི་གདམ་ག་མེད་པར་གནས་སྤོ་དང་བཙན་ཤེད་ངང་ངལ་རྩོལ་གྱི་ལས་གཞིའི་ནང་བཅུག་ཡོད་པའི་དོགས་གཞི་ཡོད་སྐོར་བརྗོད་ཡོད་འདུག་རྒྱ་ནག་གཞུང་གིས་ཆུ་མཛོད་གློག་ཁང་འཛུགས་སྐྲུན་གྱི་ལས་གཞིར་ངོ་རྒོལ་བྱས་པའི་ཉེས་འཛུགས་འོག་བཙོན་འཇུག་ཁྲིམས་ཆད་ཕོག་པའི་ཡེ་ན་དགོན་པའི་ཕྱག་མཛོད་མགོན་པོ་ཚེ་རིང་ལགས་ཀྱི་སྐུ་གཟུགས་གནས་སྟངས་མུ་མཐུད་ཛ་དྲག་འོག་གནས་ཡོད་འདུག་ཞིབ་ཕྲའི་གནས་ཚུལ་བདེ་སྐྱིད་ཀུན་གྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཁམས་སྡེ་དགེ་ཁུལ་དུ་རྒྱ་ནག་གཞུང་གིས་ཆུ་མཛོད་གློག་ཁང་འཛུགས་སྐྲུན་གྱི་ལས་གཞིར་ངོ་རྒོལ་གནང་རྐྱེན། རྒྱ་ནག་གཞུང་གིས་བཙོན་འཇུག་ཁྲིམས་ཐག་བཅད་དེ་བཙོན་དུ་སྡུག་སྦྱོང་མནར་གཅོད་མྱངས་པའི་ཡེ་ན་དགོན་པའི་ཕྱག་མཛོད་མགོན་པོ་ཚེ་རིང་ལགས་ལོ་2ཀྱི་རྗེས་སུ་ཡང་ཁྲིན་ཏུའུ་སྨན་ཁང་ཞིག་ཏུ་ད་དུང་གནས་སྟངས་ཧ་ཅང་ཛ་དྲག་འོག་ལུས་ཡོད་པ། བོད་ནང་ནས་བོད་མི་ཁག་ཅིག་གིས་འབྲེལ་ཡོད་མི་སྣ་ཞིག་བརྒྱུད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་བྱུང་། ད་ཆ་རང་ལོ་46ཡིན་པའི་མགོན་པོ་ཚེ་རིང་ལགས་ཀྱིས་ཕྱི་ལོ་2024ལོའི་འགོ་སྟོད་དུ་བོད་ཁམས་སྡེ་དགེ་ཁུལ་དུ་རྒྱ་ནག་གཞུང་གི་ཆུ་མཛོད་གློག་ཁང་འཛུགས་སྐྲུན་གྱི་ལས་གཞིས་རྐྱེན་པས་ས་གནས་བོད་མིའི་འཚོ་གནས་ལ་དཀའ་ངལ་ཆེན་པོ་བྱུང་བར་ངོ་རྒོལ་གྱི་ལས་འགུལ་སྤེལ་ཞིང་། ས་གནས་ཀྱི་ལོ་རྒྱུས་ཡུན་རིང་ལྡན་པའི་དགོན་པ་ཡང་རྒྱ་ནག་གི་འཛུགས་སྐྲུན་ཆེད་རྩ་གཏོར་གྱི་ཉེན་ཁ་འཕྲད་པར་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་རྗེས། དབོན་སྟོད་དགོན་དང་ཡེ་ན་དགོན་པའི་དགེ་འདུན་པ། གྲོང་ཚོའི་ལས་བྱེད་མང་པོ་ཅིག་ལ་རྒྱ་ནག་གཞུང་གིས་ཁྲིམས་ཆད་ཉེས་པ་བཏང་ཡོད་ཅིང་། སྐབས་དེར་རྒྱ་ནག་གཞུང་གིས་ཡེ་ན་དགོན་པའི་མཁན་པོ་ཤེས་རབ་ལགས་དང་ཕྱག་མཛོད་རྒན་པ་མགོན་པོ་ཚེ་རིང་ལགས་སུ་ལོ་4དང་3བཅས་ཀྱི་བཙོན་འཇུག་ཁྲིམས་ཐག་བཏང་ཡོད་པ་རེད། གནད་དོན་དེ་འབྲེལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཟླ་བ་བཀྲ་ཤིས་ལགས་ཀྱིས་འདི་ལྟར་འགྲེལ་བརྗོད་གནང་གི་འདུག་ད་ལྟ་མུ་མཐུད་བྱས་ད་སྨན་ཁང་ནང་ལྷག་བྱས་དཀའ་ངལ་འདི་འདྲ་ཅིག་འཕྲད་ཡོང་དུས་ཙམ་ལ་ད་དེ་ཧ་ཅང་གི་ཛ་དྲག་པོ་ད་ཡིད་སྐྱོ་བའི་གནད་དོན་ཅིག་ཆགས་ཡོད་རེད་བསམ་གྱི་འདུག་གནས་ཚུལ་འདི་ད་ལྟ་མགོན་པོ་ཚེ་རིང་ལགས་ཙམ་མ་ཟད་བོད་ནང་ཡོད་པའི་ད་ཅིག་ཆབ་སྲིད་བཙོན་པ་སྤྱི་ཡོངས་ལ་འཕྲད་པའི་ད་དཀའ་ངལ་དང་ཛ་དྲག་གི་གནས་སྟངས་ཅིག་ཆགས་ཡོད་རེད། ད་ཆ་མགོན་པོ་ཚེ་རིང་ལགས་ཀྱི་གནས་སྟངས་མུ་མཐུད་ཛ་དྲག་ཅན་དུ་གནས་བཞིན་ཡོད་པར། མགོན་པོ་ཚེ་རིང་ལགས་ཀྱི་གནད་དོན་དེས་བོད་ནང་རྒྱ་ནག་གི་བཀག་ཉར་འོག་ཏུ་ཡོད་པའི་བོད་མི་ཚོར་མནར་གཅོད་དང་རྡུང་རྡེག་གཏོང་བའི་གནས་སྟངས་ངོ་མ་ཞིག་མཚོན་གྱི་ཡོད་པ་རེད་ལ། བོད་མི་ཆབ་སྲིད་བཙོན་པ་རྣམས་ལ་བཙོན་དུ་མནར་གཅོད་གཏོང་བ་དང་སྨན་བཅོས་མཚམས་འཇོག་བྱེད་པ། འགན་མི་འཁུར་བ་སོགས་བྱས་ཏེ་ཕྱིས་སུ་བཀག་ཉར་བྱས་པའི་བོད་མི་རྣམས་ཀྱི་གཟུགས་གཞིའི་གནས་སྟངས་གསོ་ཐབས་མེད་པར་གྱུར་རྗེས་གློད་གྲོལ་བཏང་བ་ནི་བོད་ནང་དུ་རྒྱ་ནག་གི་བཀག་ཉར་ལམ་ལུགས་ཀྱི་ཆ་ཤས་ཤིག་ཡིན་པ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་བསྟན་ཆོས་རྒྱ་མཚོ་ལགས་ཀྱིས་གསུངས་འདུག་ལ། ཁོང་གིས་ད་དུང་རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་རྒྱ་ནག་གཞུང་གིས་བོད་ནང་དུ་སྤེལ་བཞིན་པའི་སྲིད་བྱུས་ལ་ངོ་རྒོལ་ཐེར་འདོན་དགོས་ཤིང་། མཉམ་འབྲེལ་རྒྱལ་ཚོགས་ཀྱི་མི་སྣ་བོད་ནང་དུ་འགྲོ་སྐྱོད་ཀྱི་གོ་སྐབས་སྤྲོད་དགོས་པར་ཤུགས་སྣོན་སྐྱོན་དགོས་པ་གསུངས་འདུག་ཕྱི་ལོ་2025ཟླ་བ་6པའི་ནང་གནས་ཚུལ་ཐོན་པ་ལྟར་ན། མགོན་པོ་ལགས་འཛིན་བཟུང་རྗེས་ལྟ་སྲུང་ཁང་ནང་དུ་ཡོད་པའི་སྐབས་མནར་གཅོད་དྲག་པོ་བཏང་བར་བརྟེན། རྒྱ་ནག་གི་ཁྲེན་ཏུའུ་གྲོང་ཁྱེར་དུ་ཡོད་པའི་ཧྭ་ཤིས་སྨན་ཁང་གི་ཚབས་ཆེའི་སྨན་བཅོས་ཁང་ICU་དུ་སྐྱེལ་དགོས་བྱུང་ཞིང་། མནར་གཅོད་ཕོག་པའི་དབང་གིས་ཀླད་པའི་ནང་ཆུ་བསགས་པ་དང་གློ་བུར་གཉན་ཚད་ཚབས་ཆེ་ཕོག་པ་སོགས་བྱུང་འདུག་ལ། ཡང་2025ཟླ་བ་10པའི་ནང་གནས་ཚུལ་ཤེས་རྟོགས་བྱུང་བར། མགོན་པོ་ལགས་ལུས་ཚོར་མེད་པར་གྱུར་ནས་དབུགས་རྔུབ་འཕྲུལ་ཆས་ལ་བརྟེན་ནས་ཚེ་སྲོག་རྒྱུན་སྐྱོང་བྱེད་བཞིན་པའི་གནས་ཚུལ་དང་། འབྲེལ་ཡོད་གནས་ཚུལ་ཤེས་རྟོགས་ཡོད་མཁན་ཞིག་གིས་བརྗོད་ན། ICU་ནང་དུ་ཡོད་པའི་སྐབས་ཟླ་བ་འགའ་ཤས་ཕྱིན་ན་ཡང་ལུས་པོར་ཚོར་བ་མེད་པ་དང་། དེ་ནས་རིམ་པས་ལུས་ཚོར་ཕྲན་བུ་ཡོད་རུང་ལུས་པོའི་ཤེས་ཚོར་གང་ཡང་མེད་པར་གྱུར་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་བྱུང་། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་བོད་ཀྱི་དགོན་པའི་ནང་དུ་བསྐྱོད་སྐབས་ ྋགོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བཏོན་པའི་དབང་གིས་འགྲོ་བ་མིའི་ཐོབ་ཐང་གི་ལས་འགུལ་བ་རྒྱ་རིགས་ཀྲང་ཡི་ཞུ་བ་ཞིག་འཛིན་བཟུང་བྱས་པར་སྐྱོན་བརྗོད་བྱས་ཏེ། ཁོང་འཕྲལ་དུ་གློད་གྲོལ་དགོས་ཞེས་འབོད་སྐུལ་གནང་ཡོད་འདུག་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཨེ་ཤེ་ཡའི་ཁུལ་གྱི་འགན་འཛིན་གཞོན་པས་རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་ལ་སྐུལ་སློང་བྱས་པ་ཟེར་བའི་ཉེས་མིང་འོག་བོད་ཁུལ་དང་། དེ་བཞིན་བོད་ཀྱི་ལོ་རྒྱུས་དང་རིག་གཞུང་། ཆོས་ལུགས་དང་འབྲེལ་བའི་སྐོར་ཞི་བའི་ཐོག་ནས་བསམ་ཚུལ་བཏོན་པར་ཉེས་འཛུགས་བྱེད་ཀྱི་ཡོད་པ་བརྗོད་འདུག་ལ། ཁོང་གིས་ད་དུང་ཆོས་ཕྱོགས་ཀྱི་དབུ་ཁྲིད་ཅིག་གི་སྐུ་པར་བཏོན་པ་ཙམ་གྱིས་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་འཕྲད་པར་ངོས་འཛིན་བྱེད་མི་རུང་བ་དང་། ཀྲང་ཡི་ཡིས་ཞི་བའི་ཐོག་ནས་རང་ཉིད་ཀྱི་ཐོབ་ཐང་ལག་བསྟར་བྱས་པ་ཙམ་གྱིས་འཛིན་བཟུང་བྱས་ཡོད་པས། ནང་མི་ཚོར་གང་མྱུར་ཐུག་འཕྲད་བྱེད་བཅུག་དགོས་པའི་ཐོག་ཁྲིམས་རྩོད་པ་རང་ཉིད་ཀྱིས་བདམས་བཅུག་དགོས་པ་མ་ཟད། བཀག་ཉར་བྱེད་རིང་ཁྲིམས་ཆད་དྲག་པོ་དང་། མནར་གཅོད་མི་ཡོང་བ་ངེས་པར་དུ་སྲུང་སྐྱོབ་དགོས་པ་བརྗོད་ཡོད་འདུག། ཡང་ད་རེས་ཟླ་བ་8་པའི་ཚེས་1་ཉིན་རྒྱ་དཀར་ནག་གིས་འཕགས་བོད་ས་མཚམས་ཀྱི་ཚོང་ལམ་གསུམ་བསྐྱར་དུ་སྒོ་མོ་ཕྱེ་ཡོད་པ་དང་། དེའི་ནང་ནས་འབྲས་ལྗོངས་དང་། བོད་ཀྱི་ས་མཚམས་རྣ་ཐོས་ལ་ལོ་6་གི་རྗེས་ཚོང་འབྲེལ་སླར་གསོ་བྱུང་ཡོད་པས། འབྲེལ་ཡོད་ཀྱི་གནས་ཚུལ་འདི་པ་སངས་ཚེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འབྲས་ལྗོངས་མངའ་སྡེའི་ཚོང་དོན་བློན་ཆེན་བྷུ་ཊི་ཡ་ཚེ་རིང་དོན་གྲུབ་ལགས་ཀྱིས་རྣ་ཐོས་ལའི་ཚོང་ལམ་བསྐྱར་མཐུད་བྱུང་བའི་རྗེས་འདིས་འབྲས་ལྗོངས་ཀྱི་དཔལ་འབྱོར་འཕེལ་རྒྱས་དང་ཚོང་པ་དང་ཁེ་ལས་པ་རྣམས་ལ་མ་འོངས་ཕན་ཐོགས་ཡོང་ངེས་རེད་ཅེས་གསུངས་འདུག། འབྲས་ལྗོངས་དང་བོད་ཀྱི་ས་མཚམས་རྣ་ཐོས་ལར་རྒྱ་དཀར་ནག་གཉིས་བར་ཕྱི་ལོ་2019་ལོར་ཏོག་དབྱིབས་རིམས་ནད་དང་ས་མཚམས་རྩོད་རྙོག་གི་རྐྱེན་པས་ཚོང་འབྲེལ་སྒོ་བརྒྱབ་སྟེ་ལོ་6་ལྷག་ཕྱིན་པའི་རྗེས་ཕྱི་ཟླ་8་པའི་ཚེས་1་ཉིན། ཕྱོགས་གཉིས་བར་གྱི་ཚོང་འབྲེལ་སླར་ཡང་སྒོ་ཕྱེ་ཡོད་པ་རེད། This is a very significant moment for the state and the people of Sikkim. རྣ་ཐོས་ལའི་ཚོང་འབྲེལ་གྱི་སྒོ་མོ་ཕྱེ་བ་འདི་ནི་འབྲས་ལྗོངས་གཞུང་མང་གཉིས་ལ་གལ་གནད་ཆེ་བའི་དུས་ཚིགས་ཤིག་ཆགས་ཀྱི་ཡོད་པ་རེད། དུས་ཡུན་རིང་པོའི་རྗེས་ཕྱོགས་གཉིས་བར་གྱི་ཚོང་འབྲེལ་གྱི་སྒོ་མོ་ཕྱེ་བ་དེས་མཐའ་མཚམས་ཁུལ་དུ་གནས་སྡོད་ས་གནས་ཡུལ་མིའི་དཔལ་འབྱོར་དང་འཚོ་བའི་གནས་སྟངས་ཡར་རྒྱས་འགྲོ་བ་ཙམ་དུ་མ་ཟད། མངའ་སྡེ་ཁྱོན་ཡོངས་ཀྱི་དཔལ་འབྱོར་ཡར་རྒྱས་འགྲོ་ངེས་ཡིན་པ་ཁོ་མོས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། རྒྱ་གར་ཕྱོགས་ནས་ཕྱི་ཚོང་དངོས་ཟོག་ཁག་གཙོ་བོ་ནི་བཟའ་འབྲུའི་རིགས་དང་སྣོད་ཆས། དེ་བཞིན་ཀ་ལོན་སྦུག་ནས་ཐོན་པའི་མཆོད་རྫས་རིགས་ཡིན་པ་དང་། བོད་ནས་ནང་འདྲེན་དངོས་ཟོག་ཁག་ནི་རྒྱ་ནག་ནས་བཟོས་པའི་མལ་གཟན་དང་ཇ་དམ། དེ་བཞིན་ཕོར་བ་དང་གོན་ཆས་སོགས་ཡིན་པ་རེད་འདུག། Is a welcome sign. ཧིན་བོད་ས་མཚམས་སུ་ཚོང་འབྲེལ་སྒོ་ཕྱེ་བ་དེ་དགའ་བསུའི་རྟགས་མཚན་ཞིག་རེད། ཡིན་ན་ཡང་དེས་རྒྱ་དཀར་ནག་གཉིས་བར་གྱི་འབྲེལ་ལམ་ལྷིང་འཇགས་ཆགས་པ་ཞིག་ལ་ངོས་འཛིན་རྒྱུ་ཡོད་མ་རེད། གང་ལྟར་རྒྱ་ནག་གིས་ལ་དྭགས་གལ་ཝན་ལུང་གཤོངས་སུ་རྒྱ་གར་དམག་མིའི་ཐོག་འཐབ་རྒོལ་བྱས་རྗེས་ས་མཚམས་སུ་ཕྱོགས་གཉིས་བར་ཛ་དྲག་གི་གནས་སྟངས་འོག་ནས་ཕྲན་བུ་ལྷིང་འཇགས་ཡོང་བའི་རེ་བ་དང་། རྒྱལ་ཁབ་གཉིས་ཀྱི་འཐབ་ཇུས་ཀྱི་ཐོག་ནས་ཕྱོགས་གཉིས་བར་གྱི་འབྲེལ་ལམ་བཟང་པོ་མེད་པ་དེ། ཕྱོགས་གཉིས་ཀར་ལ་ཕན་ཐོགས་མེད་པ་དང་། རྒྱ་དཀར་ནག་གཉིས་བར་ཕན་ཚུན་བསམ་ཤེས་དང་འབྲེལ་ལམ་ལྷིང་འཇགས་ཡོང་བ་ལ་དུས་ཡུན་རིང་པོ་ཞིག་འགོར་སྲིད་པ་རེད་ཅེས་གསུངས་བྱུང་། ད་རེས་ཧིན་བོད་ས་མཚམས་རྒྱུད་ཀྱི་ཚོང་ལམ་རྒྱ་གར་བྱང་ཤར་འབྲས་ལྗོངས་ཁུལ་གྱི་རྣ་ཐོས་ལ་དང་། རྒྱ་གར་ཧི་མ་ཅལ་མངའ་སྡེའི་ནང་གི་ཤིབ་ཀི་ལ། དེ་བཞིན་ཨུ་ཏར་ཁཱན་མངའ་སྡེའི་ནང་གི་ལི་པུ་ལེག་ས་མཚམས་སུ་ཚོང་སྒོ་ཕྱེ་ཡོད་པ་ནི་ས་ཁམས་ཆབ་སྲིད་མང་པོས་དོ་སྣང་བྱེད་ཡུལ་ཞིག་ཏུ་གྱུར་ཡོད་པ་རེད། ཁུ་ནུ་ཁུལ་གྱི་སིབ་ཀི་ལའི་ཚོང་ལམ་རྙིང་པ་འདི་ཡང་ལོ་9འི་རྗེས་བསྐྱར་དུ་སྒོ་ཕྱེ་ཡོད་པ་དང་། རྒྱ་གར་གྱི་ཕྱོགས་ནས་ཚོང་པ་16་མངའ་རིས་ཕྱོགས་ལ་བསྐྱོད་ནས་ཆུ་ཚོད་72་ལས་བསྡད་བཅུག་མེད་པ་རེད་འདུག། ཁུ་ནུའི་ཚོང་ལམ་འདི་ཟླ་བ་8་པའི་ཚེས་པ་1་གི་ཉིན་མོ་དེ་བསྐྱར་དུ་ལོ་9འི་རྗེས་ལ་ནི་སྒོ་ཕྱེ་ཡོད་རེད། ཞུས་ཙང་འདི་དང་འབྲེལ་ཡོད་ཐོག་ནས་ས་མཚམས་རང་ལ་ཕེབས་མཁན་རོ་ཤན་ལགས་གདན་འདྲེན་ཞུས་ཡོད། རོ་ཤན་ལགས་དེ་རིང་ང་ཚོ་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་ལགས་སོ། ད་རེས་སིབ་ཀི་ལ་གི་ཚོང་ལམ་འདི་ལོ་9འི་རྗེས་ལ་སྒོ་ཕྱེ་ཡོད་རེད། བྱས་ཙང་ཁུ་ནུའི་ས་གནས་ཀྱི་མི་མང་ཚོས་དེ་དོ་སྣང་ར་ག་འདྲས་ཡོད་ན། ས་གནས་མི་མང་ཚོ་ལ་དཔེ་དགའ་བོ་བྱེད་འདུག། བོད་ལ་ཚོང་བརྒྱབ་ན་ངོ་མ་ཡང་ཚོང་འབྲེལ་ཡོད་པ་ཅིག་ལ། མི་ཚང་མ་ངོ་ཤེས་པ་ཅིག་ལ། མི་གཤིས་ཀ་ཡང་འདྲ་བོ་ཅིག་ང་ཚོ་དགོས་ཡ་འདྲ་བོ་འདྲ་བོ་ཅིག་རེད། ས་གནས་མི་ཚོ་ཤུགས་བརྒྱབ་ནས་ད་ལྟ་སྒོ་ཕྱེ་རེད། ཁྱེད་རང་ད་ས་མཚམས་ད་ག་རང་ལ་དངོས་སུ་ཕ་གིར་ཕེབས་ཡོད་རེད་བ། ཟླ་བ་8་པའི་ཚེས་པ་1་གི་ཉིན་མོ་དེ་ས་མཚམས་ཀྱི་གནས་སྟངས་ག་འདྲ་ཅིག་ཡོད་ན། ས་མཚམས་དེ་ཕ་གི་ང་འགྲོ་ཡིན། དེ་དུས་ང་ཚོ་རྒྱ་གར་ས་མཚམས་དེ་ལ་ད་ལོ་ང་ཚོའི་གི་སྲིད་བློན་གྱི་ཀྲུའུ་ས་སྒོ་ཕྱེ་རེད། ཕ་གི་ས་མཚམས་བར་དུ་ང་ཚོ་བོད་དང་ད་བོད་ཟེར་ན་མི་འདུག་ད་རྒྱ་མི་ཡོད་ལ་བོད་དང་རྒྱ་གར་གྱི་ས་མཚམས་བཅད་ཁྲ་ཅིག་རྒྱ་གར་དེ་བར་དུ་རྒྱ་གར་གྱི་མི་སེར་ཚང་མ་འགྲོ་ཆོག་རྒྱུ་རེད་ད་ལོ་ནས། ཕ་ནས་བོད་ཀྱི་ས་ཕྱོགས་ལ་ལམ་ཁ་སྟོང་པ་མ་གཏོགས་ཀྱི་མི་གཅིག་ཡང་མཐོང་ཡ་མི་འདུག་ཡ་མ་མི་གཅིག་གི་མ་མི་དེ་ནས་མཐོང་ཡ་མི་འདུག་ སྟོང་སང་ངེ་རེད་འདུག་ལགས་སོ་ལགས་སོ། རོ་ཤན་ལགས་ཡིན་པ་ཡིན་ན་ད་ས་ཆ་ཕ་ག་རྦད་དེ་བཞུགས་མཁན་ཅིག་ཆགས་གནང་གི་ཡོད་རེད་བ། སྔོན་མ་ཁུ་ནུ་དང་བོད་དབར་གྱི་ཚོང་གི་འབྲེལ་བ་དང་ཚོང་ལམ་འདི་ག་འདྲ་ཅིག་ཡོད་ན། 59འི་གོང་གི་གནས་སྟངས་དང་59འི་རྗེས་ཀྱི་གནས་སྟངས་གཟིགས་པ་འདི་ང་ཚོར་ངོ་སྤྲོད་ཞིག་གནང་དང་། 59འི་སྔོན་ལ་ང་ཚོ་བོད་ལ་ཚོང་རྒྱག་པར་འགྲོ་དུས་ཁུ་ནུ་ཚང་མ་འགྲོ་གི་ཡོད་རེད། ཧ་ལམ་ང་ཚོ་ཁུ་ནུ་ལ་ངོ་མ་ད་ཚོང་རྒྱག་ས་བོད་མ་གཏོགས་ཡོད་མ་རེད། ད་ང་ཚོ་ད་ལྟ་ཁུ་ནུ་གི་གླུ་དེ་ན་ཡོད་རེད། སྐད་ཆ་དེ་ན་ད་ལྟ་དེང་སང་བཤད་སྲོལ་ཡོད་རེད། ངོ་མ་ཕྱུག་པོ་ཚང་མ་ཚོང་པ་རེད། ཚོང་པ་ཡིན་ན་ད་ཕྱུག་པོ་རྐྱང་རྐྱང་ཡོད་རེད། ད་དེ་ནས་ང་ཚོ་གནས་སྟངས་དེ་དེ་ན་རེད། ཕ་གི་བོད་ལ་འགྲོ་ཙམ་པ་ལ་ང་ཚོ་རྩ་ནས་ཡིག་ཆ་དང་ལག་ཁྱེར་དང་འགེལ་དགོས་ཀྱི་ཡོད་མ་རེད། ཐད་ཀར་ཕར་འགྲོ་ཆོག་གི་ཡོད་རེད། ཚུར་བོད་ནས་ཚུར་ཡོང་ཆོག་གི་ཡོད་རེད། ཕར་ཚུར་འགྲོ་ལ་འགྲོ་སོང་ང་ཚོ་ཅེ་ས་མཚམས་ཡང་བརྟན་པོ་དེ་ནས་ས་མཚམས་རེད་ལབ་ཡ་ཙམ་མ་གཏོགས་ཀྱི་ས་མཚམས་ལ་མ་མི་ཡོད་མ་རེད། མི་ལྟ་མཁན་ཡོད་མ་རེད། ཕར་ཚུར་ལས་ལ་འགྲོ་ཆོག་གི་ཡོད་རེད། 59རྗེས་ལ་ཡང་དེ་ལ་བཀག་སོང་བ། བཀག་ནས་ལོ་ག་རེ་ང་ཚོ་མི་ཁ་ཤས་འགྲོ་ཐུབ་ཀྱི་ཡོད་རེད། ཨ་ནི་ཡང་ཡང་བཀག་རེད། ཨ་ནི་རོ་ཤན་ལགས་ཁྱེད་རང་དེ་སྔ་བོད་ནང་ལོགས་ལ་ཚོང་རྒྱག་པར་ཐད་མྱོང་ཡོད་པས། ང་འགྲོ་མ་མྱོང་། ངའི་པཱ་ལགས་འགྲོ་རེད། ངའི་པཱ་ལགས་མང་པོ་ཐེངས་མང་པོ་འགྲོ་རེད། ང་འགྲོ་མ་མྱོང་ལ། ལགས་སོ། ད་ཁྱེད་རང་ཚོ་ནི་ཁུ་ནུ་དང་ཡང་བོད་ཀྱི་མངའ་རིས་སྤུ་ཧྲེང་ཁུལ་འདིའི་ས་མཚམས་ཅིག་ཆགས་བསྡད་ཡོད་རེད་བ། ད་མཐོ་ལྡིང་དགོན་པ་དང་འདི་ཐག་ཉེ་པོ་ཡིན་ས་རེད་བ། མཐོ་གླིང་དགོན་པ་ལ་དཔེ་ཐག་ཉེ་མོ་རེད། མཐོ་གླིང་དགོན་པ་ང་ཚོ་དད་པ་ཆེན་པོ་རེད། སྤྱིར་བཏང་ནས་མཐོ་གླིང་དགོན་པ་ལ་ང་ཚོ་ཁུ་ནུ་མ་ཡིན་པ་རྒྱ་གར་ཡོངས་རྫོགས་དད་པ་ཡོད་རེད། ཨོ་ལགས་སོ། ད་ད་རེས་ཡང་ལོ་དགུའི་རྗེས་ལ་བསྐྱར་དུ་ད་ཁུ་ནུའི་ཚོང་ལམ་རྙིང་པ་འདི་སྒོ་ཕྱེ་ཡོད་པ་ཡིན་ནའི་ལས་ཚོང་ཟོག་དང་འདི་གས་ཡང་བཀག་སྡོམ་ཞེ་དྲག་ཅིག་གི་ཡོད་ས་རེད་བ། དེ་སྔ་བོད་ནས་ནི་ག་རེ་འཁྱེར་འགྲོ་གི་ཡོད་ན། བོད་ནས་ཚུར་ཁུ་ནུ་ངོས་ལ་ག་རེ་ཡོད་ན། ད་ད་ལྟ་སྒོ་ཕྱེ་བའི་ཁྲོད་ནས་ཚོང་ཟོག་གི་སྣ་ཁ་ཡིན་ནའི་20ཙམ་ཅིག་ལས་ཡོད་ས་མ་རེད་བ། ཨ་ནི་ཕར་ག་རེ་འཁྱེར་ཡོད་རེད། ཚུར་ག་རེ་འཁྱེར་ཡོང་གི་ཡོད་རེད། འདི་གཅིག་ངོ་སྤྲོད་ཞིག་གནང་དང་ད་རེས། ངོ་མ་ཡིན་ན་ང་ཚོ་ད་བོད་དང་ཁུ་ནུ་གི་དགོས་ཡ་མི་ཚེ་སྐྱེལ་ཡག་གི་ད་དགོས་ཡ་ཚང་མ་བོད་ལ་ཡོད་རེད། རྒྱ་གར་ཁུ་ནུ་ལ་ཡོད་རེད། ཕར་ཚུར་འཁྱེར་ཆོག་གི་ཡོད་རེད། ད་དེང་སང་ད་ལྟ་འདི་ལ་ཅ་ལག་20ཙམ་མ་གཏོགས་མི་འདུག་འདི་ནང་ལ་ཡང་ད་ལྟ་ཐེངས་དང་པོ་འགྲོ་གི་ཡོད་པ་སོང་ཙང་ད་ཕར་འགྲོ་དུས་ཚང་མ་ཁོ་ཚོ་བུ་རམ་དང་བི་སི་ཀིཊ་དང་རས་དང་སྒྲོམ་རྩེ་རྙིང་པ་དེ་འདྲ་འཁྱེར་ནས་འགྲོ་སོང་། ཕ་ནས་ཚུར་ཁོ་ཚོ་རྒྱ་ནག་གི་ཇེ་ཀེཊ་དང་ཧང་གོ་དང་ཀམ་བལ་དང་ཀམ་བ་ལི་དང་ཨ་ནི་དེ་གར་ས་དཀར་ཡོལ་དེ་ན་རྒྱ་ནག་གི་དཀར་ཡོལ་དེ་ན་ཁྱེད་ཚོ་འཁྱེར་ཡོང་འདུག་ལ། ད་ད་རེས་ཡང་ཅིག་གི་ཚོང་ལམ་འདི་སྒོ་ཕྱེ་བའི་ཁྲོད་ནས་རྒྱ་གར་གྱི་ཚོང་པ་བོད་ནང་ལོགས་ལ་ཕར་འགྲོ་ཆོག་གི་ཡོད་ས་རེད་བ། ཡིན་ནའི་བོད་ཕྱོགས་ནས་ཡང་རྒྱ་གར་ནང་ལོགས་ལ་ཚུར་མི་བཏང་ཡག་ལ་ཡང་བཀག་སྡོམ་ར་ཅིག་ཡོད་ས་རེད་བ། འདི་ག་འདྲས་སེ་རེད་དོ། འདི་རྩ་ནས་ཧ་གོ་གི་མི་འདུག་ངོ་མ་ཡིན་ན་ང་ཚོ་ཕར་ཚུར་འགྲོ་ཆོག་གི་ཡོད་རེད། 59རྗེས་ལ་བོད་ནས་ཚོང་པ་ཅི་ཡང་བཏང་མ་སོང་ཁོང་ཚོ། ང་ཚོ་ཕར་འགྲོ་གི་ཡོད། འགྲོ་ཡག་ལ་རྒྱ་གར་དབུས་གཞུང་གི་འབྲེལ་བ་བྱས་ནས་ཁོང་ཚོ་ལེན་གྱི་འདུག་ཕར་འགྲོ་ཆོག་གི་འདུག་དེ་ཐེངས་གཉིས་གསུམ་བཀག་ད་ཐ་མ་ད་ལྟ་ལོ་དགུ་རྗེས་ལ་ཡང་སྒོ་ཕྱེ་རེད་ཕྱེ་རེད་དེ་བོད་ནས་ཚུར་ཅི་ཡང་བཏང་མི་འདུག་ཚོང་པ་ཕར་འགྲོ་ཡ་མ་གཏོགས་ཀྱི། ད་ད་རེས་ནི་ཁུ་ནུའི་ཚོང་ལམ་རྙིང་པ་འདི་བསྐྱར་དུ་སྒོ་ཕྱེ་བ་རེད། འདིས་ཁུ་ནུའི་ས་གནས་དང་བོད་པའི་དབར་གྱི་འབྲེལ་བ་ལ་ཕན་ཐོགས་ར་ག་འདྲ་ཅིག་གཟིགས་ཀྱི་ཡོད་ན། ད་འབྲེལ་བ་ཅག་ང་ཚོ་ད་ལྟ་ད་ཚོང་གི་འབྲེལ་བ་ཙམ་ཡོད་མ་རེད་དེ། ད་ག་ལེ་ག་ལེ་ང་ཚོ་དེ་ནས་ཡ་མཚོ་མ་ཕམ་དང་གངས་ཏི་སེ་འགྲོ་ཡ་གི་སྒོ་ཕྱེ་ཡ་ཆེད་དུ་དབུས་གཞུང་ལ་ཤུགས་རྒྱབ་ཀྱི་ཡོད་རེད། འདི་ཕྱེ་སོང་ན་ང་ཚོ་ཡང་མི་རིགས་ཀྱི་འབྲེལ་བ་ཡག་པོ་ཆགས་ས་རེད། ད་རྒྱ་ནག་རྒྱ་དཀར་ནག་གི་འབྲེལ་བ་ད་ཧ་གོ་མི་འདུག་ང་ཚོ་ངོ་མ་ནས་ཡོད་པའི་ཕ་གི་བོད་ཀྱི་ང་ཆོས་གྲོགས་མང་པོ་ཡོད་རེད། ཉེ་ཚན་མང་པོ་ཡོད་རེད། ངོ་ཤེས་མང་པོ་ཡོད་རེད། འདི་ཁུ་ནུ་ཡང་མང་པོ་ཡོད་རེད། འདི་ཚོའི་འབྲེལ་བ་ཡག་པོ་བྱུང་ན་ང་ཚོ་ཡང་མི་རིགས་ཀྱི་འབྲེལ་བ་ཡག་པོ་ཆགས་ས་རེད་བསམ་གྱི་འདུག་ཨོ་ལགས་སོ་ལགས་སོ། རོ་ཤན་ལགས་དེ་རིང་ང་ཚོ་ཡང་ད་རེས་ཁུ་ནུའི་ད་ཚོང་ལམ་རྙིང་པ་འདི་བསྐྱར་དུ་སྒོ་ཕྱེ་བའི་ཁྲོད་ནས་འབྲེལ་ཡོད་ཀྱི་གནས་ཚུལ་ཁག་ཅིག་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་བཀའ་དྲིན་ཆེ་ལགས་སོ། བཀྲ་ཤིས་བདེ་ལེགས། ཡང་ཉེ་ཆར་རྒྱ་དཀར་ནག་གིས་འཕགས་བོད་ས་མཚམས་སུ་མཐའ་སྲུང་དང་འབྲེལ་བའི་གནས་ཚུལ་ཞིག་ཐོན་ཡོད་པ་དེའི་སྐོར་ལ་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་པད་མ་མཁའ་འགྲོ་ལགས་ཀྱིས་གསར་འགོད་པར་ལན་འདེབས་གནང་བ་ཞིག་ཨ་རུ་ན་ཅལ་མངའ་སྡེའི་གསར་འགྱུར་བརྒྱུད་ལམ་ཐོག་གནས་ཚུལ་སྤེལ་ཡོད་ཅིང་། སྐབས་དེ་དུས་སྤྱི་ཁྱབ་པད་མ་མཁའ་འགྲོ་ལགས་ཀྱིས། नहीं, इसीलिए मैं वहाँ के जो नार ट्राइब है, उसका जो सोसाइटी के लोगों को मैंने भी इनवाइट किया है कि མཐའ་མཚམས་སྐོར་གྱི་གནས་ཚུལ་འདིའི་ཐོག་ས་གནས་རང་གི་ནཱ་ཕིའུ་མི་རིགས་དང་འབྲེལ་བ་བྱས་པ་དང་། རྒྱ་གར་གྱི་མཐའ་སྲུང་དམག་མིས་ལས་ཀ་ཡག་པོ་བྱེད་བཞིན་ཡོད་པ་གསུངས་འདུག་ལ། ཡང་བརྒྱུད་ལམ་འདིའི་བརྙན་འཕྲིན་གཞན་ཞིག་གི་ནང་རྒྱ་ནག་གི་དམག་མིས། 我会让你看到我的诚意的，但是希望我也能看到你的诚意。 རང་གིས་ངའི་གཞུང་དྲང་པོ་འདི་མཐོང་ཐུབ་རྒྱུ་དང་། ངས་ཀྱང་ཁྱེད་ཀྱི་གཞུང་དྲང་པོ་འདི་མཐོང་ཐུབ་པའི་རེ་བ་ཡོད་ཅེས་བརྗོད་ཡོད་པ་བཀོད་འདུག་བལ་ཡུལ་གྱི་ཀ་ཐ་མན་ཌུར་འཚོགས་རྒྱུའི་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་ཐེངས་17པ་འདི་ཕྱིར་འཐེན་བྱ་དགོས་བྱུང་ཡོད་པ་གོ་སྒྲིག་ཚོགས་ཆུང་གིས་བཀོད་ཁྱབ་བཏང་གནང་འདུག་འབྲེལ་ཡོད་ཀྱི་གནས་ཚུལ་འདི་པ་སངས་ཚེ་ལགས་སྙན་སྒྲོན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་བོད་རིག་པའི་ཚོགས་འདུ་གོ་སྒྲིག་གནང་མཁན་ཚོགས་ཆུང་ལ་གནད་དོན་དེའི་ཐད་འབྲེལ་བ་ཞུས་པར། གོ་སྒྲིག་ཚོགས་ཆུང་གིས་ཡིག་ཐོག་ནས་ལན་འདེབས་གནང་བའི་ནང་། བལ་ཡུལ་གཞུང་ཕྱོགས་ནས་ཕྱི་ཟླ་8པའི་ཚེས་23ནས་29བར་བལ་ཡུལ་གྱི་རྒྱལ་ས་ཀཐ་མན་ཌུར་འཚོགས་རྒྱུའི་རྒྱལ་སྤྱིའི་བོད་རིག་པའི་བགྲོ་གླེང་ཚོགས་འདུ་ཐེངས་17པ་འདི་བཞིན་ཕྱིར་འཐེན་བྱ་དགོས་པའི་བཀོད་མངགས་བྱུང་བ་ལྟར། གོ་སྒྲིག་ཚོགས་ཆུང་གི་ངོས་ནས་ད་རེས་ཀྱི་ཚོགས་འདུ་དེ་འཚོགས་རྒྱུ་མིན་པ་དང་། ང་ཚོས་བལ་ཡུལ་གཞུང་ཕྱོགས་ནས་གནད་དོན་དེ་འདྲའི་ཐད་གཞུང་འབྲེལ་གྱི་ཡིག་ཐོག་ནས་བཀོད་ཁྱབ་ཞིག་ཕེབས་པར་ངང་སྒུག་བྱེད་བཞིན་ཡོད་ཅེས་ཡིག་ཐོག་ནས་ལན་འདེབས་གནང་བྱུང་། འདི་ནི་སྤྱི་ཟླ་7པའི་ཚེས་21ཉིན་བལ་ཡུལ་ནང་བཅའ་སྡོད་རྒྱ་ནག་གཞུང་ཚབ་པ་ཀྲང་མའོ་མིང་གིས་བལ་ཡུལ་ཕྱི་སྲིད་དྲུང་ཆེ་ཨམ་རིད་བྷ་དུར་རའི་དང་ཐུག་འཕྲད་ཀྱིས། བལ་ཡུལ་ནང་འཚོགས་རྒྱུའི་རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་པའི་བགྲོ་གླེང་ཚོགས་འདུའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རྗེས་འཇུག་པ་ཚོས་རྒྱ་ནག་གི་ཁ་གཏད་དང་བོད་དོན་རྒྱབ་སྐྱོར་དང་འབྲེལ་བའི་གཏམ་གླེང་བྱེད་སྲིད་པར་གཞིགས་ཏེ། གནད་དོན་འདིའི་རིགས་མི་ཡོང་བའི་དོགས་ཟོན་བྱ་དགོས་ཞེས་ཉེན་བརྡ་བསྐྱར་ནན་བཏང་པའི་རྗེས་སུ་བྱུང་ཡོད་པ་རེད། The decision followed sustained diplomatic pressure from the Chinese embassy in Kathmandu. ཡུལ་ནང་འཚོགས་རྒྱུའི་རྒྱལ་སྤྱིའི་བོད་རིག་པའི་བགྲོ་གླེང་ཚོགས་འདུ་ད་ལྟའི་ཆར་རྒྱ་ནག་གཞུང་གི་ཕྱི་འབྲེལ་གནོན་ཤུགས་འོག་ཕྱིར་འཐེན་བྱེད་དགོས་བྱུང་ཡོད་པ་རེད། གང་ཡིན་ཟེར་ན། བལ་ཡུལ་ནང་ཡོད་པའི་རྒྱ་ནག་གཞུང་ཚབ་པ་ཀྲང་མའོ་མིང་གིས་བལ་ཡུལ་ནང་གི་མཐོ་རིམ་དཔོན་རིགས་ཁག་ལ་ད་རེས་ཀྱི་འདུ་འཛོམས་དེའི་བརྒྱུད་༧གོང་ས་མཆོག་དང་བོད་ཀྱི་གནད་དོན་དང་འབྲེལ་བའི་གཏམ་གླེང་བྱེད་སའི་སྡིངས་ཆ་ལྟ་བུ་བེད་སྤྱོད་བྱེད་སྲིད་པའི་གནད་དོན་དེ་རིགས་མི་ཡོང་བའི་ཉེན་བརྡ་བསྐྱར་ནན་བཏང་རྗེས། བལ་ཡུལ་སྤྱི་ཁྱབ་དྲུང་ཆེ་ཀར་ཀི་ལགས་ཀྱིས་གོ་སྒྲིག་ཚོགས་ཆུང་ལ་ཚོགས་འདུ་ཕྱིར་འཐེན་བྱ་རྒྱུའི་བཀའ་ཁྱབ་བཏང་ཡོད་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། བལ་ཡུལ་ནང་བཅའ་སྡོད་རྒྱ་ནག་གཞུང་ཚབ་པ་ཀྲང་མའོ་མིང་བལ་ཡུལ་ཕྱི་སྲིད་དྲུང་ཆེ་ཨམ་རིད་བྷ་དུར་རའི་དང་ཐུག་འཕྲད་ཀྱིས། བལ་ཡུལ་གཞུང་ལ་གནོན་ཤུགས་སྤྲད་ཡོད་པའི་གནས་ཚུལ་ཐོན་པའི་རྗེས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་བལ་ཡུལ་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་ལ་ཡིག་ཐོག་ནས་འབྲེལ་བ་ཐེངས་གསུམ་ཞུས་ཏེ། བལ་ཡུལ་ལ་གནོན་ཤུགས་སྤྲད་པའི་ཐད་ངོས་ལེན་ཇི་ལྟར་བྱེད་ཀྱི་ཡོད་མེད་དང་། བལ་ཡུལ་གཞུང་གིས་བཀོད་ཁྱབ་བཏང་སྟེ་ཚོགས་འདུ་འདི་བཀག་འགོག་བྱས་པར་བསམ་ཚུལ་ཇི་ཡོད་བཀའ་འདྲི་ཞུས་པར་ལན་འདེབས་གང་ཡང་བྱས་མ་བྱུང་། ཡང་བློ་དགའ་རང་བཙན་ལགས་འདས་གྲོངས་སུ་སོང་ནས་ཟླ་བ་གཅིག་འཁོར་བའི་སྐབས་དེར། བོད་དོན་རྒྱབ་སྐྱོར་བ་རི་ཆར་གྷེར་ལགས་དང་བོད་མི་ཚོས་འཛམ་གླིང་གིས་དོ་སྣང་དགོས་པའི་དགོས་འདུན་བཏོན་ཡོད་པས། ཞིབ་ཕྲའི་གནས་ཚུལ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་དོན་རྒྱབ་སྐྱོར་བ་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཆར་གྷེར་ལགས་བློ་དགའ་རང་བཙན་ལགས་རང་ལུས་མེར་སྲེག་བཏང་སྟེ་ཟླ་བ་གཅིག་སོང་བར་རྗེས་དྲན་དང་། ཡང་བོད་ཀྱི་གནད་དོན་ལ་རྒྱལ་སྤྱིའི་ཐུགས་སྣང་འགུག་ཐབས་ཆེད་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་དུ་མར་མེའི་ཁྲོམ་སྐོར་གྱི་ལས་འགུལ་གོ་སྒྲིག་གནང་ཡོད་པ་དེར་མཉམ་ཞུགས་གནང་སོང་། བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་ནིའུ་ཡོག་གི་ཊའིམ་སི་ཀོའེར་ཞེས་པའི་ས་ཐོག་ཏུ་ཁྲོམ་སྐོར་དང་གནང་སྟེ། ཡང་ཅིག་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་གྱི་སྐུལ་སྤེལ་ཁྲིམས་གསར་པ་དེ་ལ་ངོ་རྒོལ་ཡང་ཡོད་པ་བརྗོད་བྱུང་། Very oddly named ethnic unity law, which in fact ད་རེས་རི་ཆར་གྷེར་ལགས་ཀྱིས་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་བཏང་བ་འདི་ཡིད་སྐྱོའི་གནས་ཚུལ་ཞིག་ཡིན་པ་དང་། ཁོང་ལ་གདུང་སེམས་མཉམ་སྐྱེད་ཡོད་གསུངས་སོང་ལ། ཡང་ད་དུང་ཁོང་གིས་རྒྱ་ནག་གི་མི་རིགས་མཐུན་སྒྲིལ་དང་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ལ་སྐྱོན་བརྗོད་གནང་སྟེ། བོད་མིའི་སྲོལ་རྒྱུན་གྱི་སྐད་ཡིག་དང་རིག་གཞུང་བཅས་པར་རྩིས་མེད་བཏང་སྟེ། མ་འོངས་པར་བོད་མིའི་མི་རབས་ཚོར་རྩིས་སྤྲོད་བྱེད་རྒྱུའི་རང་དབང་ལ་དོ་ཕོག་བཏང་སྟེ། བོད་མིའི་ངོ་བོ་འཚོ་གནས་ཐུབ་རྒྱུར་ཉེན་ཁ་བཟོ་གི་ཡོད་པ་བརྗོད་བྱུང་ལ། ཡང་ཁོང་གིས་ད་དུང་བོད་མི་ཚོར་བཙན་ཤེད་ཀྱིས་མི་རིགས་མཉམ་བསྲེས་བྱས་པ་དེ་འགྲོ་བ་མིའི་རིགས་ཚང་མར་སླར་གསོ་ཐུབ་ཐབས་མེད་པའི་དཔལ་ཡོན་ཞིག་རྩ་བརླག་འགྲོ་རྒྱུ་གཅིག་མཚུངས་ཡིན་པའི་ཉེན་བརྡ་བཏང་སོང་། ད་རེས་རྒྱལ་སྤྱིའི་ནང་བོད་དོན་ལ་དོ་སྣང་ཤུགས་ཆེ་རུ་སླེབས་རྒྱུའི་ཆེད་དུ། ད་རེས་ཀྱི་འདུ་འཛོམས་འདིའི་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཙམ་མ་ཡིན་པར། ཡུ་གུར་རེད། ལྷོ་སོག་པོ་རེད། ད་ག་ནང་བཞིན་ཅིག་ཧོང་ཀོང་གི་འཐབ་རྩོད་པ་མང་པོ་ཅིག་ཀྱང་མཉམ་ཞུགས་གནང་སོང་། རྩ་བའི་ད་རེས་ཀྱི་ལས་འགུལ་འདི་ཞོགས་པ་སྔ་པོ་ནས་བྷུ་རུག་ལིན་ཟམ་པ་ནས་ད་ལྟ་ཊའིམ་སི་ཀོའེར་ས་ཐོག་བར་དུ་བོད་མི་ཁག་ཅིག་གིས་སྲོལ་རྒྱུན་གྱི་ཕྱག་འཚལ་གནང་པ་དང་། ཡང་དེ་བཞིན་ཕྱི་དྲོ་ད་རེས་ལས་འགུལ་འདི་སྤེལ་བའི་སྐབས་སུ་བོད་མི་ཚོས་ཀྱི་ཞལ་ལ་ཅིག་ཁ་བཏགས་དཀར་པོ་གྱོན་ནས། ཡང་བོད་ནང་སྨྲ་བརྗོད་རང་དབང་མེད་པ་དང་། ད་ག་ནང་བཞིན་ཅིག་རྒྱལ་སྤྱིའི་སྤྱི་ཚོགས་ནས་བོད་དོན་དང་བོད་པའི་གི་གནད་དོན་དང་འབྲེལ་བའི་ཐོག་ཁ་ཁུ་སིམ་པོ་སྡོད་ཀྱི་ཡོད་པའི་གི་རྣམ་པ་མཚོན་གནང་སོང་། དེ་བཞིན་ཡང་ས་གནས་གང་སར་རྣམ་པ་འདྲ་མིན་གྱི་ལས་འགུལ་སྤེལ་ནས། བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ་ཟླ་བ་གཅིག་ཕྱིན་པའི་སྐབས་དེར་དམ་པ་ཁོང་ལ་དྲན་གསོ་ཞུས་ཡོད་པ་བཞིན། བཞུགས་སྒར་རྡ་རམ་ས་ལའི་འབྲེལ་ཡོད་ཀྱི་གནས་ཚུལ་འདི་བདེ་སྐྱིད་ཀུན་སྒྲོན་ལགས་སྙན་སྒྲོན་གནང་གི་རེད། བཞུགས་སྒར་རྡ་རམ་ས་ལ་ལ་ཡ་བོད་མི་བློ་དགའ་རང་བཙན་ལ་རྗེས་དྲན་ཆེད་དུ། རང་ལུས་མེར་སྲེག་གནང་ནས་ཟླ་བ་གཅིག་འཁོར་བ་དང་བསྟུན་བྱས། མེག་གྷན་ཁྲོམ་གཞུང་ནས་སྦག་སུ་བར་དུ་ཡ་མར་མེ་ཁྲོམ་སྐོར་གྱིས་ཁོང་ལ་གདུང་སེམས་མཉམ་སྐྱེད་ཞུས་སོང་། མཉམ་ཞུགས་བྱེད་ཡ་བྱུང་བ་དེ་ང་རང་གོ་སྐབས་བཟང་པོ་ཅིག་བརྩི་གི་ཡོད། བོད་ནང་གི་གནས་སྟངས་འདི་ད་ཛ་དྲག་ཆེན་པོ་ཞེ་པོ་ཅིག་སྒང་ཡ་ཐུག་བསྡད་དུས། བློ་དགའ་རང་བཙན་ལགས་ཡིན་ན་དངོས་གནས་སྐུ་ལུས་མེར་སྲེག་འདི་བོད་མི་སྤྱི་ལ་ཆེད་དུ་གི་འདི་ཕྱིར་དངོས་གནས་སེམས་ཤུགས་དང་ཁ་ལོར་སེམས་པ་དངོས་གནས་སྐྱོ་རུ་བྱུང་སོང་ར། ཞུ་ཡ་དེ་ད་ལྟ་དུས་ཚོད་དེ་ལ་ངོ་རྒོལ་མང་ཙམ་རྒྱག་སྐད་འབོད་མང་ཙམ་བྱས། ཨ་ནི་དཔའ་བོ་རང་བཙན་བློ་དགའ་ལགས་ཨ་ནི་གཏམ་བཤད་ཅིག་བྱས་བཞག་ཡོད་ར། དེ་གི་འདོད་པ་ནང་བཞིན་བྱས་ནས་ར། ང་ཚོ་ད་ལྟ་གོ་སྐབས་དེ་ ཨ་ནི་ཆུད་ཟོས་སུ་མ་གཏོང་བ་བྱས་ནས་ར། གཞན་ཡང་འཛམ་གླིང་ས་ཕྱོགས་གང་ས་ལ་ཡ་བློ་དགའ་རང་བཙན་ལགས་རྗེས་དྲན་ཆེད་དུ་ལས་འགུལ་སྣ་མང་ཞིག་སྤེལ་གྱི་ཡོད་པ་བཞིན། ད་ལྟའི་ཆ་ལ་ཡ་ཐའེ་ཝན་དང་ཇ་པན་དེ་ག་ནང་བཞིན་འཛམ་གླིང་ཡུལ་གྲུ་གང་ས་ལ་ཡ་མང་ཚོགས་ནས་ཞི་བའི་གོམ་བགྲོད་རེད། ངོ་རྒོལ་སྐད་འབོད་རེད། ཟས་བཅད་ངོ་རྒོལ་སོགས་ཀྱི་ལམ་ནས་བློ་དགའ་རང་བཙན་ལགས་ལ་རྗེས་དྲན་དང་གདུང་སེམས་མཉམ་སྐྱེད་ཞུ་བཞིན་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ལ་གནང་བའི་མར་མེ་ཁྲོམ་སྐོར་འདིའི་ནང་ལ་ཡང་བོད་མི་བརྒྱ་ཕྲག་ཁ་ཤས་ཀྱིས་མཉམ་ཞུགས་གནང་སོང་བ་དང་སྦྲགས་བྱས། རྡ་རམ་ས་ལའི་གྲོང་སྡེ་སྤྱི་ཁྱབ་ཀྱིས་དེའི་ནང་ལ་མཉམ་ཞུགས་གནང་སྟེ་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཡོད་ཅེས་གསུངས་ཀྱི་འདུག་བློ་དགའ་རང་བཙན་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་རང་ལུས་མེར་སྲེག་བཏང་སྟེ་ཟླ་བ་གཅིག་འཁོར་བའི་སྐབས་དེར། ད་བར་རང་ལུས་མེར་སྲེག་གནང་མཁན་170་ལྷག་ཙམ་ལ་གདུང་སེམས་མཉམ་སྐྱེད་དང་དྲན་གསོའི་ཆེད་ཟླ་བ་8་པའི་ཚེས་2་ཉིན་ནེའུ་ཡོག་ཏུ་ལས་འགུལ་སྤེལ་ཡོད་པའི་གནས་ཚུལ་འདི་བསྟན་འཛིན་བདེ་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། བློ་དགའ་རང་བཙན་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་མདུན་རང་ལུས་མེར་སྲེག་གནང་སྟེ་ཟླ་བ་གཅིག་ཧྲིལ་པོ་སོང་བའི་ཉིན། རང་སྲེག་གནང་མཁན་ད་བར་བྱུང་བའི་བོད་མི་170་ལྷག་ལ་གདུང་སེམས་མཉམ་སྐྱེད་དང་ཡང་དྲན་གསོའི་ཆེད་ཕྱི་ཟླ་8་པའི་ཚེས་2་ཉིན་ནིའུ་ཡོག་ཀུན་སི་གི་ཇེག་སན་ཧའི་ས་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་མདུན་བར་པུར་སྒམ་170་བསྣམས་ཏེ་གོམ་བགྲོད་ཀྱི་ལས་འགུལ་ཞིག་གོ་སྒྲིག་གནང་སོང་། རྩ་བའི་ད་རེས་ཀྱི་ལས་འགུལ་འདིའི་ནང་མཉམ་ཞུགས་གནང་མཁན་བོད་མི་500་ལྷག་ཅིག་འདུ་འཛོམས་བྱུང་བཞག་དེ་ཡང་ཅིག་ས་གནས་ནིའུ་ཡོག་དང་ནིའུ་ཇར་སི་ཙམ་མ་ཡིན་པར་ཨ་མི་རི་ཀའི་གི་མངའ་སྡེ་འདྲ་མིན་ནས་ཡང་བོད་མི་ཕེབས་པ་མང་པོ་ཅིག་ཆགས་ཀྱི་འདུག་ད་རེས་ཀྱི་ལས་འགུལ་འདི་ཇེག་སན་ཧའིཊ་ནས་འགོ་བཙུགས་བྱས་ཨ་ནི་ཆུ་ཚོད་2་དང་ཕྱེད་ཀ་ལྷག་ཅིག་གོམ་བགྲོད་གནང་བྱས་ཨ་ནི་ད་རེས་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་བོད་མི་ཚོས་ཀྱི་ངོ་རྒོལ་སྐད་འབོད་དང་གཏམ་བཤད་ཀྱི་ལས་རིམ་ཁག་ཅིག་ཡང་གོ་སྒྲིག་ཞུས་འདུག་གཙོ་བོ་ད་རེས་ཀྱི་པུར་སྒམ་གོམ་བགྲོད་ཀྱི་ལས་རིམ་འདི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་བར་དུ་གནང་དགོས་ཡ་གི་རྒྱུ་མཚན་གཙོ་བོ་འདི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་བར་བློ་དགའ་རང་བཙན་ལགས་རང་ལུས་མེར་སྲེག་བཏང་བའི་གི་དོན་རྐྱེན་རྗེས་སུ་ད་ལྟ་བར་དུ་ཡང་ཅིག་ཡ་ལན་རྩ་བ་ནས་གནང་མེད་པས་ཡིན་ཙང་ད་ད་རེས་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ཡ་ལན་ཅིག་གང་མགྱོགས་གནང་དགོས་ཀྱི་ཡོད་པའི་འབོད་སྐུལ་དང་འབྲེལ་བྱས་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཅིག་ཡིན་པ་གསུངས་ཀྱི་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་དོན་སྣང་མེད་དུ་གཏོང་བར་ངོ་རྒོལ་ཆེད་བཞུགས་སྒར་རྡ་རམ་ས་ལར་ངག་བཅད་ཀྱི་ལས་འགུལ་ཞིག་སྤེལ་ཡོད་པས་བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་ཞིབ་ཕྲ་སྙན་སྒྲོན་གནང་གི་རེད། རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ལག་བསྟར་བྱས་པ་དང་ད་ག་ནང་བཞིན་གྱི་ཨ་རིའི་ནིའུ་ཡོག་ལ་ཡང་བོད་མི་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་གནང་སྟེ་ད་ལྟའི་ཆ་ལ་ཡང་ཟླ་བ་གཅིག་ལྷག་སོང་གི་ཡོད་ཀྱང་མཉམ་འབྲེལ་རྒྱལ་ཚོགས་ཀྱིས་དེ་ལ་ཡང་ཡ་ལན་མེད་པ་དང་། རྡོག་རོལ་སྣང་མེད་དུ་བཏང་བ་དང་འབྲེལ་བྱས་བཞུགས་སྒར་རྡ་རམ་ས་ལ་ལ་ཡང་བོད་ཀྱི་བུད་མེད་ལྷན་ཚོགས་ངོས་ནས་Silent Protest་ཞེས་ངག་བཅད་ཀྱི་བརྒྱུད་ནས་དེ་ལ་ངོ་རྒོལ་རེད། ད་ག་ནང་བཞིན་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་གྱི་ལས་འགུལ་ཞིག་སྤེལ་སོང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཕྱི་ཟླ་7་པའི་ཚེས་10་ཉིན་ལ་ཡང་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བཀའ་ལན་གནང་བའི་ནང་ལ་ཡང་མི་སྒེར་དང་སྤྱི་དམངས་ཚོགས་སྡེ་གང་ཞིག་ཡིན་རུང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཐད་ལ་ཞུ་གཏུག་དང་གོ་བསྡུར་བྱེད་པའི་བརྒྱུད་རིམ་སྣ་མང་ཡོད་པ་སྟེ། དམིགས་བསལ་ལས་དོན་གྱི་བརྒྱུད་རིམ་ཆེད་འགོད་འབུལ་དང་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ལ་ཞུ་སྙན་ཕུལ་བའི་ལམ། རྒྱལ་ཚོགས་ཀྱི་དུས་བཀག་བསྐྱར་ཞིབ་ཀྱི་འགྲོ་ལུགས་བཅས་ཡོད་པ་རེད་འདུག་ཅེས་གསུངས་འདུག་ལ། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཀྱིས་བོད་མིའི་ཐོབ་ཐང་དང་མི་རིགས་སོ་སོའི་ངོ་བོ་རྣམས་ལ་རང་དབང་གི་སྒོ་ནས་གསལ་སྟོན་བྱ་རྒྱུའི་རང་དབང་ཚུད་པའི་རྒྱ་ནག་ནང་གི་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་མུ་མཐུད་འཐབ་རྩོད་བྱེད་ཀྱི་རེད་ཅེས་གསུངས་པ་དང་མཉམ། འབྲེལ་ཡོད་ཚང་མར་རང་ཉིད་ལ་གནོད་པའི་ཚེ་སྲོག་ཤོར་བའི་ལས་འགུལ་མ་བཅུག་རོགས་ཞེས་འབོད་སྐུལ་གནང་འདུག་ཡང་འདི་ག་རླུང་འཕྲིན་ཁང་ནས་དེ་ཚེས་4་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ལ་ཕྱག་བྲིས་ཕུལ་ཡོད་ཀྱང་ད་བར་ལན་འདེབས་གང་ཡང་བྱུང་མ་སོང་། ཡང་ཨ་རིའི་ནང་ཡོད་པའི་དགུང་ལོ་82་ཡིན་པའི་ལས་འགུལ་བ་ཞིག་གིས་བློ་དགའ་རང་བཙན་ལགས་ལ་ཆེ་བསྟོད་ཆེད་གཟའ་འཁོར་གཉིས་ལྷག་ཙམ་རིང་སྤྱི་ལེ་400་ལྷག་ཙམ་གྱི་ཞི་བའི་གོམ་བགྲོད་ནང་མཉམ་ཞུགས་གནང་ཡོད་པ་དང་། བློ་དགའ་ལགས་དམ་པ་གྲོངས་ནས་ཞག་49་སོང་བའི་ཉིན་མོ་དེར་ཨ་རིའི་ཤི་ཀ་གོ་གྲོང་ཁྱེར་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་ཡན་ལག་མདུན་མཇུག་སྒྲིལ་གནང་གི་ཡོད་འདུག་འབྲེལ་ཡོད་ཀྱི་སྐོར་ལ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཕྱོགས་བསྡུས་གནང་བ་ཞིག་སྙན་སྒྲོན་གནང་གི་རེད། དགུང་ལོ་82་ཡིན་པ་རྡོ་རྗེ་རྒྱལ་པོ་ལགས་ཀྱིས་བོད་དོན་ཆེད་སྤྱི་ལེ་400་ལྷག་གི་ཞི་བའི་གོམ་བགྲོད་ལས་འགུལ་ནང་མཉམ་ཞུགས་གནང་བཞིན་འདུག་ཁོང་ཕྱི་ཟླ་8་པའི་ཚེས་5་ཉིན་མི་ནི་སོ་ཊ་མངའ་སྡེའི་གྲོས་ཚོགས་ཚོགས་ཁང་ནས་ཤི་ཀ་གོ་གྲོང་ཁྱེར་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་བར་དུ་གོམ་པ་བསྐྱོན་ནས་བློ་དགའ་རང་བཙན་ལགས་ལ་གདུང་སེམས་མཉམ་སྐྱེད་དང་ཡང་ཁོང་གིས་བོད་རང་དབང་འཐབ་རྩོད་བྱེད་ཕྱོགས་དང་འབྲེལ་བའི་མཐའ་མའི་ཁ་ཆེམས་དེ་ཡོངས་བསྒྲགས་སྤེལ་རྒྱུའི་ཆེད་གོམ་བགྲོད་ནང་མཉམ་ཞུགས་གནང་མཁན་ནང་ནས་དགུང་ལོ་ཆེ་ཤོས་དེ་ཆགས་ཀྱི་འདུག་རྒྱལ་པོ་ལགས་ལ་ཆ་མཚོན་པ་ཡིན་ན་འདི་ནི་ཁོང་གི་ངོ་རྒོལ་གྱི་ལས་འགུལ་ཐོག་མ་དེ་མ་ཡིན་པར་ཕྱི་ལོ་2012་ལོར་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་ཉིན་གྲངས་27་རིང་ཟས་བཅད་ངོ་རྒོལ་གྱི་ལས་འགུལ་ནང་མཉམ་ཞུགས་གནང་སྟེ་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་ནང་དངོས་ཡོད་གནས་ཚུལ་འཚོལ་ཞིབ་བྱེད་མཁན་གྱི་མི་སྣ་བཏང་ནས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཞིབ་འཇུག་བྱེད་དགོས་པའི་དགོས་འདུན་བཏོན་གནང་ཡོད། ད་ལྟ་སྐབས་སུ་བབས་པ་ལ་བློ་དགའ་རང་བཙན་གྱིས་ནི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་སྐུ་ལུས་མེ་མཆོད་དུ་ཕུལ་ནས་ད་ལྟ་གང་ག་ཚ་ཚ་འུར་འུར་གཉིད་སད་པ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་གནས་ཚུལ་འདྲ་བོ་ཅིག་བྱུང་སོང་ང་། དེ་སོང་ཙང་ཨ་ནི་སོ་སོ་ལ་ཚོར་བ་དམིགས་བསལ་གྱི་ཆེན་པོ་ཞིག་སླེབས་སོང་། དེ་བཞིན་ཡང་ཟླ་བ་8་པའི་ཚེས་2་ཉིན་འཕགས་བོད་ས་མཚམས་འཁེལ་བའི་ལ་དྭགས་དཔལ་མགོན་མཚོར་ལ་དྭགས་དང་རྒྱ་གར་གྱི་བོད་རང་བཙན་སློབ་ཕྲུག་ཚོགས་པས་བློ་དགའ་རང་བཙན་ལགས་སུ་རྗེས་དྲན་དང་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཟེར་བའི་ཁྲིམས་ལ་ངོ་རྒོལ་གྱི་ལས་འགུལ་སྤེལ་འདུག་ལ། ཡང་ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་གཞོན་སྐྱེས་དང་བླངས་པ་ཁག་ཅིག་གི་གོ་སྒྲིག་འོག་ལ་དྭགས་གླེ་ནས་མཁར་གདོང་ལའི་བར་སྦག་སྦག་བཏང་ནས་སྐོར་སྐྱོད་གནང་སྟེ་བློ་དགའ་རང་བཙན་ལགས་དམ་པར་རྗེས་དྲན་གནང་འདུག་ འབྲེལ་ཡོད་ཀྱི་གནས་ཚུལ་འདི་འཕྲིན་ལས་ཆོས་སྒྲོན་ལགས་སྙན་སྒྲོན་གནང་གི་རེད། ཚེས་བཞི་པ་དེ་ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་གཞོན་སྐྱེས་ཁག་ཅིག་གི་འགན་འཁུར་འོག་ལ་བོད་གཅིག་འབོད་སྒྲ་གཅིག་སྐོར་སྐྱོད་གཅིག་ཞེས་པའི་བརྗོད་གཞིའི་ཐོག་ད་ལྟ་རྒྱལ་ས་གླེ་ནས་འགོ་འཛུགས་ཀྱིས་མཁར་གདོང་ལའམ་འཛམ་གླིང་གི་ཆེས་མཐོ་ཤོས་གཉིས་པ་ཡི་མོ་ཊ་རྒྱ་ལམ་ཡོད་པ་མཁར་གདོང་ལ་གི་བར་དུ་སྦག་སྦག་དང་མོ་ཊ་སྐོར་སྐྱོད་ཀྱི་ལས་འགུལ་ཞིག་སྤེལ་འདུག། བློ་དགའ་རང་བཙན་གཙོས་པའི་བོད་དོན་སྐུ་ལུས་མེར་སྲེག་གནང་མཁན་ཡོངས་ལ་རྗེས་དྲན་དང་ཡང་ཉེ་ཆར་རྒྱ་ནག་གིས་མི་རིགས་མཐུན་སྒྲིལ་གྱི་བཅའ་ཁྲིམས་བཏོན་པ་དེ་ལ་ངོ་རྒོལ་གྱིས་མཁར་གདོང་ལ་རང་དུ་སྐྲ་བཞར་གྱི་ལས་འགུལ་རེད། ཡང་བོད་པ་མ་ཡིན་པ་མང་པོ་ཞིག་ལ་འགུལ་སྐྱོད་སྤེལ་ཡ་རེད། ཡང་དེ་བཞིན་སྐད་འབོད་མང་པོ་ཞིག་ཁྲོམ་གནང་སོང་། ད་རིང་གི་ལེ་ཚན་འདི་སྙན་སྒྲོན་ཞུ་མཚམས་འདིར་བཞག་གི་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།